ཨ་ནི་ངའི་ཡུ་ཊུབ་ཕེ་མི་ལི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་སྐད་ཆ་གསལ་བཤད་བྱེད་ཡ་ཅིག་འདུག་ར། ཨ་ནི་འདི་སྔོན་ལ་ངེད་ཀྱི་ལྟད་མོ་ཅིག་ལྟད་མོ་ལ་འདི་བརྙན་ཐུང་ཅིག་བཟོས་ར། འོ་འདི་ན་སྐད་ཆ་ཁ་ཤས་མང་པོ་བཤད་ཡིན་ར། ཨ་ནི་འདི་ཁྱི་མ་ལ་ངེད་ཀྱི་ད་རྨོ་མོ་ལགས་འདི་གི་ཨ་ནི་བུ་མོ་གི་པེ་ཤ་སློང་གི་འདུག་ལབ་ནས་ཡ། ངེད་ཀྱི་ལབ་ཡོད་ས་རེད། ཨ་ནི་འོ་འདི་ང་ཅོ་ཅོ་ཙམ་གོ་རྒྱུ་རེད། འོ་འདི་ང་གོ་ནོར་ཐེབས་ཅོ་ཅོ་གོ་ནོར་ཐེབས་རྒྱུ་རེད་ཤག་ཨ་ནི་བུ་མོ་འདི་ང་མེ་སེ་ཇི་སླེབས་བྱས་ད་ཁྱེད་རང་ང་རྫུན་མ་ག་ཅིག་ལབ་ཡོད་པས། ཨ་ནི་ཁྱེད་སྐད་ཆ་རྫུན་མ་ལབ་ཀྱི་འདུག་ཨ་ནི་རྨོ་མོ་ནད་པ་མ་རེད། ཨ་ནི་དགུན་ཁ་ཆགས་ནས་ཁྱེར་འགྲོ་ཡིན་ལབ་ཀྱི་འདུག་ར། ཨ་ནི་ཕ་གིའི་བུད་མེད་ཚོགས་པ་དང་ག་ལ་ཉམ་ཆུང་ཚོགས་པ་དེ་ཚོ་ར། དེ་ཚོ་གིས་ཡང་སྐད་ཆ་ལོགས་ཀ་ཞིག་ལབ་ད་ང་མགོ་ཚོས་མི་འདུག་ར། དངོས་སུ་དངོས་གནས་ཡིན་པས། ད་གལ་སྲིད་ང་ད་ང་རང་རྫུན་མ་འདྲ་ཆགས་ཀྱི་འདུག་ར། ང་རང་ཨིན་ཊེན་ཤན་ཡག་པོ་རང་ཡིན་ར་དྲང་པོ་ཞུས། འདི་ག་ལབ་དགོས་རེད། བུ་མོ་འདིས་བི་ཌིའོ་ཌི་ལིཊ་བཏང་ལབ་འདུག་ར། ངས་སྐད་ཆ་གསལ་པོ་བཟོ་དགོས་ལབ་ཡིན་པ། བི་ཌིའོ་ཌི་ལིཊ་བཏང་དགོས་ག་རེ། ཨ་ནི་ཁྱེད་ཀོན་ཊེན་ཆེད་དུ་བཟོ་གི་ཡོད་ལབ་འདུག་ར། ང་གྱོང་མོ་འགྲོ། ཀོན་ཊེན་ཆེད་དུ་ག་ཅིག་བཟོ་བར་ང་། ང་ཀོན་ཊེན་ཆེད་དུ་བཟོས་ན་ང་འདི་ཟླ་བ་གཅིག་གཉིས་རིང་ང་ད་ང་ཀོན་ཊི་ནིའུ་བཟོས་ར། ང་རང་འདི་མེན་ཊ་ལི་སི་ཊེ་བལ་མི་འདུག་ར། འདི་ག་ལ་རྨོ་མོ་འདི་མོ་རང་མཐོང་བྱས་རྨོ་མོ་མོ་རང་གིས་ང་རོགས་པ་སློང་རྒྱུ་རེད་མ་གཞི་ངེད་ཀྱིས་རོགས་པ་བྱེད་དགོས་འགྲོ་ལབ་ཡོད་མ་རེད་ཡ། རྨོ་མོ་མོ་རང་ང་ཐོག་ཁར་བསྡད་དེ་རྨོ་མོ་སྙིང་རྗེ། ཀོན་ཌི་ཤན་མཐོང་ཡོད་ར། ཁྱེད་རང་ཚོ་ངས་སྟོན་ས། རྨོ་མོ་མོ་རང་རྫུན་མ་ལབ་དགོས་མ་རེད་ཡ། ད་རྨོ་མོ་བུ་མོ་ལ་བུ་མོ་ཙམ་ལ་ཡོད་རེད་ལ་ཟེར་ཡ། ཨ་ནི་ཕ་གི་ནས་ནེ་པཱལ་འགྲོ་བཏང་ཡོད་ས་རེད། ཨ་ནི་ཁ་སང་མཚོ་པདྨ་རང་ནས་ཁ་ལ་བུད་མེད་ཚོགས་པ་རེད་ག་ཡིན་ན་ཅིག་གིས་ད་པེ་ཤ་བསྡུས་བྱས་ཁྲི་གཅིག་རག་ཡོད་ལ། ཨ་ནི་རྨོ་མོ་ལག་པ་སྤྲད་འདུག་ཨ་ནི་ཨ་འདྲ་འགྲོ་སྐད་ཆ་རེད་ཤག་ར། ཨ་ནི་དགོངས་དག་ལན་ར། ད་ང་དཔེ་ནོར་འཁྲུལ་ཤོར་ཤག་ངེད་ཀྱི་ང་རང་གོ་རྒྱུ་མ་རེད། ང་ཨིན་ཊར་བིའུ་ལ་ཡོད་དུས་ཅོ་ཅོ་ལ་ཨ་འདྲ་ཁ་པར་སླེབས་བྱས་ཨ་འདྲ་འགྲོ་ཁོ་གོ་ནོར་ཐེབས། ཁོས་ང་ལ་ནོར་སྐྱོན་ལབ། ངེད་ཀྱི་དེ་ནས་ཡང་གཙང་མ་ཧ་མ་གོ་ནི་གཙང་ཁ་ལ་བར་ད་ལབ་ཡ་དེ་ནོར་འཁྲུལ་ཤོར་ཤག་ཨ་ནི་སྐུ་མཁྱེན་དགོངས་དག་ཞུ་ཡ་ཡིན་ར། ཨ་ནི་གལ་སྲིད་བུ་མོ་དེ་ཉན་བསྡད་ན་དགོངས་དག་ལབ་ཡ་ཡིན། ད་ང་གསལ་བཤད་བྱེད་ས་ཡིན་ར། ཨ་ནི་ད་ང་སྐུ་མཁྱེན་རྙོག་དྲ་མ་བཤད་རོགས་བྱེད། ང་རང་དེ་ཐང་པོ་མི་འདུག་ལ་དེ་ཤི་ད། ང་རང་དེ་ཞེ་དྲག་འདི་མི་འདུག་ར། མེན་ཊ་ལི་སི་ཊེ་བལ་མི་འདུག་ར། ཨ་ནི་ཨེ་འདྲ་འགྲོ་རྙོག་དྲ་བཤད་དེ་ར་སྐྱིད་པོ་མི་འདུག་དྲང་པོ་བཤད་ར། ང་རང་མོ་ཊིབ་ད་ག་རང་ཡིན་ར། རྨོ་མོ་ལགས་འདི་ལ་ཕན་ཐོགས་འོ་བསམ། ཡིན་ན་དཀྱིལ་མ་ལ་ང་རང་ཨིན་ཊར་བིའུ་རུ་ཁེལ་ལས་ཀ་རུ་ཁེལ་ས། ཨ་ནི་ང་འོ་དེ་ཚ་ཚ་ནས་བྱེད་འོ་བསམ། དཀྱིལ་མ་ཏག་ཏག་ཁོ་རང་ཨ་ནི་འགྲོ་ས་འདུག་ར། རྨོ་མོ་ར། ཨ་ནི་ང་ག་འདྲ་བྱེད་དགོས་ད་མ་རེད། ད་དངུལ་འདི་ཡང་ང་རང་ཟ་ཡ་གལ་མ་རེད་ཡོ། ང་སྒོར་མོ་གཅིག་གཅིག་ངས་རྩིས་རྒྱག་འོ་ར། ང་རང་ཐོ་ཡོད། ཨ་ནི་ཚང་མ་ང་རང་མི་སྐྱོ་བ་ད་མི་སྐྱོ་བ་ལ་སྤྲད་ཡ་ཡིན་ར། ཨ་ནི་སྤྲད་ཚར་རྗེས་ད་ང་སྐུ་མཁྱེན་རྙོག་དྲ་མ་བཤད་རོགས་བྱེད། བུ་མོ་སུ་ཡིན་ན་ད། ཐེངས་དང་པོ་དེ་ཞིག་རྒན་རུ་ཁྱི་ར་དེ་རྙོག་དྲ་ཡོད་མང་པོ་འདུག་དེ་ད། ང་འདི་རྒན་རུ་ཁྱི་ཞིག་ཁྱི་ཤེས་ཀྱི་མེད་ར། ཨ་ནི་ད་འདི་འདྲ་རེད་ད། འོ་དེ་ཁྱེད་རང་སྐད་ཆ་གསལ་བཤད་བྱེད་དགོས་བསམ་སོང་། ཨ་ནི་སྐུ་མཁྱེན་གལ་སྲིད་ངས་སྐད་བཤད་སྟངས་ནོར་འཁྲུལ་ཤོར་གྱི་ཡོད་ན་དགོངས་དག་ཨ་ནི་འོ་དེ་གསལ་བཤད་བྱེད་དགོས་འདུག་ར། ཁྱེད་གསལ་བཤད་བྱེད་ས་ཡིན། ང་རང་ནོར་འཁྲུལ་ཤོར་ཤག་བུ་མོ་དེ་པེ་ཤ་སློང་མི་འདུག་ཨ་ནི་ད་ཨ་མ་ལགས་མོ་རང་ཀོན་ཌི་ཤན་ག་འདྲ་འོ་དེ་མཚོ་པདྨ་ཡོད་དུས་ག་འདྲ་ཡོད་མེད་ཁྱེད་རང་ཚོ་ངས་སྟོན་ཡིན། འདི་རྫུན་མ་མ་རེད་ཡ། འདི་དངོས་གནས་རང་རེད། རྨོ་མོ་མོ་རང་དཀའ་ངལ་འཕྲད་བསྡད་རེད་འདུག་ཨ་ནི་ངས་ཀྱི་འོ་དུས་ཕྱིན་ནས་བརྙན་ཐུང་བཟོས་ཡིན། འདི་ལ་ཕར་དངུལ་རག་སོང་། ད་བྱུང་མ་སོང་། ད་བུ་མོ་འདི་མོ་རང་ཁྱི་ས་འདུག་ར། འདི་ནས་ཕར་ནེ་པཱལ་ལ་ཁྲིད་བཏང་ཡ་རེད་ལ་ཟེར་ར། ཨ་ནི་ང་ཡང་བསྐྱར་ཡང་བསྐྱར་ཅ་སེང་པོ་བཟོས་ན་ཡག་པོ་མི་འདུག་འོ་འདི་ལབ་ཡ་ཡིན་ར། ཨ་ནི་སྐུ་མཁྱེན་དགོངས་དག་འོ་འདི་རང་ཡིན། ད་ནི་སྐད་ཆ་ད་ག་རང་ད་སྐད་ཆ་ཡུན་རིང་པོ་ཆགས་འགྲོ་གི་འདུག་དགོངས་དག་སྐུ་མཁྱེན། ཡ་ཡ། སྐད་ཆ་གཅིག་ལྷག་འདུག་ར། ད་མཚོ་པདྨ་ལ་ཨ་ཅག་ཅིག་ཡོད་རེད། འོ་དེ་ཡང་ད་རྨོ་མོ་འདི་ག་ཅིག་བུ་མོ་མཉམ་དུ་སྐད་ཆ་བཤད་བྱུང་ཞིག་ར། ཨ་ནི་ག་ལབ་རེད། ད་བུ་མོ་འདི་གི་ཨེ་འདྲ་ལབ་ཡོད་འདུག་ལ་ཟེར་ར། ག་ལབ་རེད། ཨ་མ་གཟུགས་པོ་ཚང་མ་ཅེག་ཨབ་བྱས་བྱས་ཨ་ནི་བདེ་པོ་ཐང་པོ་རེད་ཤག་ཨ་ནི་ཁ་སང་ཏོག་ཙམ་ཁ་ལག་མ་ཟ་ད་བདེ་པོ་གཟུགས་པོ་བདེ་ཐང་མེད་རྒྱུ་དེ་ཨ་ནི་རྨོ་མོ་ལགས་མོ་རང་བི་པི་ག་ཅིག་སྨན་ཟ་གི་ཡོད་ཟེར་ར། འོ་དེ་ཁ་ལག་མ་ཟ་སྔོན་ལ་ཟ་ན་ཨེ་འདྲ་ཆགས་ཀྱི་ཡོད་རེད་ལབ་ཀྱི་འདུག་ལ་ཟེར་ར། ཨ་ནི་བུ་མོ་མོ་རང་ལ་ཨ་ནི་ག་ལབ་རེད། རི་པོར་ཊི་ཚང་མ་ཡོད་ལབ་ཀྱི་འདུག་ལ། ཨ་ནི་འོ་དེ་གསལ་བཤད་བྱས་ཤིག་འདུག་ར། འོ་དེ་ང་ལ་གསལ་བཤད་བྱེད་ལབ་ཀྱི་འདུག་ར། ད་ང་ལ་ག་ལབ་རེད། ད་ང་རང་ནོར་འཁྲུལ་འདྲ་ཞིག་རེད་ཤག་ར། འདི་ཁ་སང་ནོར་ཤག་ཨ་ནི་འོ་དེ་ཚང་མ་བཟོས་ཡིན་ར། ཨ་ནི་དགོངས་དག་ཞུ་ཡ་ཡིན། ཨ་ནི་ནོར་འཁྲུལ་ཆེན་པོ་ཤོར་ཤག་ཡ་ཡ།